ཀ་ཡིན་ད། བསྟན་འཛིན་ལྷ་སྒྲོན་ཀ། སྒྲ་མཐུན་མཐའ་གཉིས། གང་། ཨོ་ཡ། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། གས། ཚེ། ཆེ། སེ། གར། ཆར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། གབ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་ཟླ་སྒྲོན། སྒྲ་མཐུན་མཐའ་གཉིས། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། ནི་སློབ་ཕྲུག་གཞན་པ་ཚོ་འདི་བྲིས་བྲིས་བྱེད་ཡིན་ད། ཤོག་གུ་སྒང་ལ། ཤོག་གུ་སྒང་ལ་འདི་བྲིས་བྲིས་བྱེད་ཡ། གཞན་པ་གི་ཀློག་གི་རེད་པ། ཨ་ནི་གཞན་པ་དེ་ཚོ་ཨ་ནི་ཨམ་ཅོག་ཉན། ཨ་ནི་ག་ལེ་ག་ལེ་བྲིས་ཡ་ཡིན་ད། ཡ་བསྟན་འཛིན་ཟླ་སྒྲོན་ཡང་བསྐྱར་འགོ་ནས་ཡིན་ད། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། གར། ཐར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། གབ། ཨོ་ཡ། བསྟན་འཛིན་ཟླ་སྒྲོན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་ལྷ་སྒྲོན་ཁ་ཡིན་ད། བསྟན་འཛིན་ལྷ་སྒྲོན་ཁ། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། གས། ཚེ། ཆེ། སེ། གར། ཆར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་བསྟན་འཛིན་སྟོབས་ལྡན། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། གས། ཚེ། ཆེ། སེ། གར། ཆར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། གབ། བསྟན་འཛིན་སྟོབས་ལྡན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་རྗེས་ལ་ཤེས་རབ་ཆོས་མཚོ་ཡིན་ད། ཤེས་རབ་ཆོས་མཚོ། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། གས། ཚེ། ཆེ། སེ། གར། ཆར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ། འདི་རྗེས་ལ་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། གང་། ནང་། ཆང་། གླང་། ཡང་། ཀ་བ། ཁ་བ། ར་བ། ཙ་བ། ན་བ། ནས། གས། ཚེ། ཆེ། སེ། གར། ཆར། ཡར། མར། ཐར། ལམ། རམ། ནམ། བམ། ཧམ། བབ། ཆབ། ལབ། ཟབ། ཁབ། ཨོ་ཡ། དེ་ནི་ད་ག་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་དེ་ནི་ད་ག་བྲིས་དེབ་ནང་ལ་བྲིས་ཡ། ཨོ་ཡ། ནི་དེའི་རྗེས་ལ་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། སྒྲ་མཐུན་ཐ་སྙད། གང་ནང་ཆང་ལང་ཡང་། ཀ་བ་ཁ་བ་ར་བ་ཚ་བ་ན་བ། ནེ་གེ་ཆེ་མ་རེད། ཚེ་ཆེ་སེ། གར་ཆར་ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་ཟབ་ཁབ། ཨོ་ཡ། དེ་ཚོ་ག་འདི་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། གང་ནང་ཞང་ལང་ཡང་། ཀ་བ་ག་བ་ར་བ་ཚ་བ་ན་བ། ནེ་གེ་ཚེ་ཞེ་སེ། འདི་ག་རེ་རེད། འདི་ཡང་ཡོད་ལོག་ད། ཤེ། ཆེ། ཚེ། ཆ་ད་ཆེ། ཆ་ད་ཆེ། ཨོ་ཁེ། ཆ་ད་ཆེ། ཆ་ད་ཆེ། ཨོ་དཔེ་ཡག་པོ། དེ་ནས། གར་ཞར་ཡར་ནས་མར། ཡང་བསྐྱར་ཀློག་ད། འདི་ཡང་བསྐྱར་ཀློག་ད། ཆར། ཨོ་ཆར། ཨོ་ཡ། ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་ཟབ་ཁབ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ནོར་བུ་ཡིན་ད། ནོར་བུ་ཚེ་དབང་ཚང་། གང་ནང་ཆང་ལང་ཡང་། ཀ་བ། འདི་ཡང་བསྐྱར་ཀློག་ད། འདི་ཡང་བསྐྱར་ཀློག་ད། ཆང་། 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 ཆང་ང་ཆང་། ཆང་། ཆ་ང་ཆང་། དེ་ནི། ཨོ་ཡ། ཀ་བ། ཁ་བ། ར་བ། ཆ་བ། ན་བ། ནེ། གེ། ཆེ། ཚེ། ཚེ། ཚ། ཚ་ད་ཚེ། ཆ་ད་ཆེ། ཚེ། འདི་ཚེ། ཆ་རེད་ད། འདི་ཚ་རེད་ད། འདི་ཚེ་རེད། འདི་ཆེ། ཆེ། སེ། གར། ཆར། ཡར། མར། དར། ལམ། རམ། ནམ། ཕམ། ཧམ། བབ། ཆབ། ལབ། སབ། གབ། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་སྒྲོལ་མ་སྐྱབས་ཡིན་འདུག་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡོད་པས། ཡོད། ཨོ་ཡ། འདི་ཡོད། ཨོ་ཡ། ཀློག་ཨ། གང་། ཀ་བ། དེ། མ་མ། ཕར་ཀློག་དང་། ཕར་ཀློག་དང་། སྒྲ་མཐུན་ཐ་སྙད་ལ་འདི་དེ། སྒྲོལ་མ་སྐྱབས་ད་གིན་སྤུ་གུ་གཞན་པ་དེ་ཚོ་ག་འདྲས་ཀློག་ཡོད་ཁྱེད་རང་བལྟ་མི་འདུག་ཨ། སྒྲ་མཐུན་ཐ་སྙད་ལ་དེ་ཁོ་རང་སྡེ་ཚན་གཅིག་པ་གཅིག་པ་ཀློག་ཡ་རེད། ཁྱོད་རང་མར་འགྲོ་གི་འདུག་ཨ། འདི་མར་ལྟ། ཨོ་ཡ། གང་། ནང་། ཆང་། ལང་། ཡང་། ཀ་བ། ཁ་བ། ར་བ། ཚ་བ། ན་བ། ནེ། གེ། ཚེ། ཆེ། སེ། གར། ཆར། ཡར། མར། དར། ལམ། རམ། ནམ། ཕམ། ཧམ། བབ། ཆབ། ལབ། ཟབ། གབ། ཨོ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་། གང་། ནང་། ཆང་། ལང་། ཡང་། ཀ་བ། ཁ་བ། ར་བ། ཚ་བ། ན་བ། ནེ། ཁེ། ཚེ། ཆེ། སེ། མཁར། ཆར། ཡར། མར། ཐར། ལམ། རམ། ནམ། ཕམ། ལྷམ། བབ། ཆབ། ལབ། ཟབ། ཁབ། ཨོ་ཡ། འདི་ནོར་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨེ་ནི་གཅིག་ལྷག་སོང་རེད། དབྱངས་གསལ་སྒྲོལ་མ་ལ་ནས་གསར་པ་རེད། ཁྱོད་རང་དེ་ལ། དབྱངས་གསལ་སྒྲོལ་མ། 854། དབྱངས་གསལ་སྒྲོལ་མ་འཛིན་གྲྭ་དེ་ལ་རེད་ད། ག་བ་ལ་རེད། ཧ་ལོ། དབྱངས་གསལ་སྒྲོལ་མ་སྐད་གོ་མི་འདུག་ང་གསར་པ་ཡིན། ཨ་ལས། དབྱངས་གསལ་སྒྲོལ་མ་འདི་སྔོན་ལ་འཛིན་གྲྭ་ག་བ་ཡིན། ག་རེ། འདི་སྔོན་ལ་ཁྱོད་རང་འཛིན་གྲྭ་ག་བ་ལ་ཡོད། ལྔ་པ། འཛིན་གྲྭ་གཉིས་པ་ལ། བོད་ཡིག་འཛིན་གྲྭ་ག་བ་ལ་ཡོད་འདི་སྔོན་ལ། དབྱངས་གསལ་སྒྲོལ་མ། སློབ་གྲྭ་ག་རེ་འདི་ག་རེ་ཨོན་ལན་འཛིན་གྲྭ་དང་པོ་གསར་པ་འགོ་བཙུགས་ཀྱི་ཡོད་རེད། དེ་སྔོན་ལ་འཛིན་གྲྭ་གཞན་པ་ནས་འདིར་སླེབས་ཡོད་རེད། ག་འདྲས་རེད། འཛིན་གྲྭ་གཞན་པ། དེ་སྔོན་ལ་ཁྱོད་རང་འཛིན་གྲྭ་ག་བ་ལ་ཡོད། ཧ་ལོ། དགོངས་དག་ཁོ་འདི་བོད་ཡིག་སློབ་གྲྭ་ན་དེ་རིང་སེ་ར་གི་སློབ་གྲྭ་ན་ཐེངས་མ་དང་པོ་རེད་རྒན་ལགས། ཁོ་འདི་པར་ཆས་ཀྱི་དཀྱིལ་ལ་བསྡད་ད། དཀྱིལ་ལ་མཐོང་མི་འདུག་དབུགས་རྒྱག་མི་འདུག་མཐོང་མི་འདུག་ཁོ་ཡག་པོ་བྱས་ནས་བསྡད། ཁོ་ཐེངས་མ་དང་པོ་ལ་ངོ་ཚ་བསྡད་ཤག་རྗེས་ལ་འདི་སྔོན་ལ་ཁོ་འདི་ལ་ང་ཚོ་བསྡད་ས་དེ་ལ་བོད་ཡིག་སློབ་གྲྭ་ཡོད་རེད། འདི་ན་འགྲོ་བསྡད་ཀྱི་ཡོད་རེད། འཛིན་གྲྭ་ལྔ་པ་འགྲོ་གི་ཡོད་རེད། ཁ་ཚ་ཡིག་ཚད་བཏང་ནས་ད་ལྟ་གསུམ་པ་ནང་བཞག་འདུག་རེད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 ། འགྲིག་གི་རེད། ཨ་ནི་དེ་ཕྲུ་གུ་གཞན་པ་ཚོ་ཚང་མ་ཁ་ཐུག་དཀྱིལ་ལ་བསྡད་ཀྱི་འདུག་འདི་འདྲ་བསྡད་ཡོད་རེད་ད། ལགས་སོ་ལགས་རྒན་ལགས། ཅི་མ་རེད་ལགས་སོ། སྐར་མ་གཅིག་འགོར་ཨ། སྐར་མ་གཅིག་འགོར་ཨ། མཐོང་གི་འདུག་ཕྲུ་གུ་གཞན་པ་ཚོ་ག་འདྲ་བསྡད་ཤག་ཨོ་དེ་ཚོ་བསྡད་ཚུར་ཤོག་ཨ་ཚུར་ཤོག་རྒན་ལགས་མཐོང་གི་མི་འདུག་ཟེར་གྱི་ར། བ་ཡི་རང་ག་བ་ལོ། ར་ལས་ཚུར་ཤོག་ཨ་ན་ཚུར་ཤོག་ཨོ་འདུག་སེ་བྱས་ཏེ་ཡག་པོ་བྱས་འདུག་གཅིག་ལ་ཁོ་སར་ཀློག་དེ་ཡག་པོ་ཞིག་མི་འདུག་ཨང་དེ་ཀོ་ཡ། 673། 673 སུ་རེད། ལེན་པར་673། 673། 673། ཁ་སང་གཞུག་ལ་བུ་ཡར་འཛུལ་མཁན་བསྟན་འཛིན་སྐལ་བཟང་ནོར་བུ་གཞན་པ་གཅིག་སུ་རེད། 673། 673་སླེབས་ཡོད་ས་མ་རེད། 673། 673། 673་མེད་ཟེར་དེ་ལ། ཨོ་ཡ། བསྟན་འཛིན་སྒྲོན་གསལ་མ་གཏོགས་ཁྱོད་ཚོ་ཚང་མ་སླེབས་འདུག་ཨ་ཡ་ཡ། དེ་ནས། ས་རུ་མ། ཨོ་ཡ་ནི།